གཡས་གཡོན་དུ་བ་ཁྱེད་ཚོའི་གཡས་གཡོན་དུ་བ་སྤུན་ཀྱག་དེ་འདྲ་མེད་པ་བྱས་པ་རེད་པས། སྤུན་ཀྱག་རང་མེད་པ་སྔ་མི་འདྲ་མེད་པ་བྱེད་མྱོང་བ་རེད། ཡག་པོ་བྱས་གསུངས་དང་། མ་རེད་མ་རེད་མ་རེད། སྔོན་མ་ད་དེ་འདྲ་མ་རེད། མི་མེད་པ་བྱས་པ་རེད་པས་བྱས་པ་མ་རེད་པས་གསུངས་དང་ཨ་ལེ། བྱེད་མྱོང་ཡོད་རེད། ཨོ་ཡ། ཁྱེད་རང་ནང་ལ་ཡོད་ཀྱོག་གི་མི་གསུམ་འདི་ག་དེ་ན་ཡིན་འདི་ག་རེས་མོས་བྱས་ན་གི་འདུག་ཨ་ལ། འདུག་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 འདུག། གཅིག་ན་ནི་གཅིག་དྲག་གཅིག་ན་ནི་གཅིག་དྲག་ཅིག་འདུག་ཨ། འདུག་འདུག་འདུག་འདུག། དགོན་པའི་ནང་ཕྱིན་མགོ། དགོན་པའི་ནང་ཕྱིན་མཆོད་མེ་བརྒྱ་མཆོད་ཅིག་བཀའ་མགོ། ལགས་སེ། སྐུ་ཞབས་ལགས་ཅིག་ལ་ཡ་བར་དོ་ཅིག་ཀློག་ཅིག་ལབ་མགོ། ཨོ་ལགས་སེ་ལགས་སེ་བཀའ་དྲིན་ཆེ། དེ་དྲག་གི་རེད། དེ་ན་གིན་དེ་གི་དྲག་གི་རེད་མགོ། ཨོ་ལགས་སེ་ལགས་སེ་ལགས་སེ། མཁྱེན་སོང་ཨེ་ལ། དེ་ཧ་གོ་སོང་། གཞན་པ་ཡོད་པས། གཞན་པ། ང་རང་ད་ལྟ་དེ་གྲོང་ཚོའི་ནང་གི་ལས་ཀ་འདྲ་ཞིག་ལས་མཁན་ཞིག་ཡིན་ཏེ། གྲོང་ཚོའི་ནང་ལས་ཀ་དེ་རང་མུ་མཐུད་ལས་ན་དགའ་འགྲོ། ཡང་གཞན་པའི་ཞིག་ཚོང་འདྲ་བརྒྱབ་ན་དྲག་ཡིན་འགྲོ། ཡང་ཞིག་སྒོ་ཚོང་འདྲ་སོང་ན་དྲག་འགྲོ་བསམ་གི་དེ་འདྲ་བྱ་རོགས་ཟེར་གོ། ཨང་གྲངས་གསུངས་ཤོག། ལགས་སེ། ཨང་གྲངས་བཅུ་པ་ཡིན། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་བཅུ་པ། ཨ་ལས་ཅོ་གྲོང་ཚོའི་ནང་ལས་ཀ་མུ་མཐུད་ནས་བྱས་ན་དགའ་འདུག་མགོ་ལ། མཁྱེན་སོང་ཨེ་ལ། ཨོ་ལགས་སེ་ལགས་སེ་ཧ་གོ་སོང་། ན་ཉིན་དེ་འོ་དེ་ཅི་ད་དྲག་རེད། གཏན་འཁེལ་ན་གི་མ་རེད་མགོ། ཨོ་ལགས་སེ་བཀའ་དྲིན་ཆེ་ལགས་སེ། ཨོ། མི་མེད་བྱ་རྒྱ་ལྐུགས་ལ་ཡ་ཆོས་ཡག་པོ་མ་བྱས་བྱས་ལྐུགས་ལ་ཡག་པོ་མ་བྱས་ན་འདྲ་འཇིག་རེད་ད་ལ་མགོ་ལ། མཁྱེན་སོང་ཨེ་ལ། ཁྱེད་རང་ཚོ་ཆ་ཚང་ཧྥེན་ཞང་རེ་རྒྱབ་ཤོག་ཨ་ལ། དྲིལ་བུ་ཧྥེན་ཞང་རེ་རྒྱབ་ཨ་ལ་མགོ། ཆ་ཚང་གིས་ཁོང་ཚོ་དྲིལ་བུ་ཧྥེན་ཞང་རེ་རྒྱབ་ཤོག་ཨ་ལ། བ་ང་ལ་ང་ཚོ་ནམ་ཡིན་ཆོས་སྐད་ཡར་ལངས་བྱས་ཁ་ལག་མ་ཟིན་གྲོད་ཁོག་ལྟོགས་འདུག་ཨ། མི་འདུག་གནས་ཚུལ་ལྷག་རྒྱ་ལྐུགས་ལ་ཡ་ཆོས་དོ་ཚོ་ཡག་པོ་བྱས་ཕ། འདོན་ཡག་དོ་ཡག་པོ་འདོན། མཆོད་མེ་དོ་རྟག་པར་ཡག་པོ་མ་ཕུལ་ན་འདྲ་འཇིག་རེད་ད། མཁྱེན་སོང་ཨེ་ལ། ཁྱེད་རང་ཚོ་ཆ་ཚང་གིས་དྲིལ་བུ་ཧྥེན་ཞང་རེ་རྒྱབ་ཤོག་ཨ་ལ། དྲིལ་བུ་ཧྥེན་ཞང་རེ་རྒྱབ་ཤོག་ཨ་ལ། ཆ་ཚང་གིས་ཀོན་ཀྲུ་རེ་རྒྱབ། དྲིལ་བུ་ཧྥེན་ཞང་རེ་རྒྱབ་ཤོག་ཨ་ལ། ཨོ་ལེ་ཁམས་བཟང་། ཨོ་ལེ་ཁམས་བཟང་། ཨོ་ཡི་རྐུབ་བཀྱག་གཉིས་པ་ལ་ཁམས་བཟང་། ཆ་ཚང་གིས་ཧྥེན་ཞང་རེ་རྒྱབ་ད། ཁོང་ཚོ་ཀོན་ཀྲུ་མེད་རྒྱ་དེ་གིས་ཀོན་ཀྲུ་རེ་རྒྱབ། ཐད་གཏོང་ནང་མི་500་ལྷག་འདུག་ཀོན་ཀྲུ་རེ་རྒྱབ་གནང་ད། ཨོ་ལེ་རྐུབ་བཀྱག་གཉིས་པ་ལ་བཀའ་མོལ་གསུང་གནང་ཤོག་ག་རེ་གནང་སོང་ནོ། འོ་ད་བཀའ་མོལ་མ་གསུང་མ་ཕབ་གི་ཡིན་ད། ཐུགས་རྗེ་གནང་མགོ་ལ། ཆ་ཚང་གིས་ཁྱེད་རང་མེ་ཤེལ་ཐུགས་རྗེ་གནང་། ཀོན་ཀྲུ་མེད་རྒྱ་དེ་གིས་ཆ་ཚང་གིས་ཀོན་ཀྲུ་རེ་རྒྱབ་གནང་ད་མགོ་ལ། ཀོན་ཀྲུ་མེད་རྒྱ་དེ་གིས་ཀོན་ཀྲུ་རེ་རྒྱབ་གནང་ད་མགོ་ལ། ཐད་གཏོང་ནང་མི་500་འདུག་ཀོན་ཀྲུ་རེ་རྒྱབ་གནང་ཤོག་ཀྲང་ཧྭ་དེ་ཀོན་ཀྲུ་རེ་རྒྱབ་ཤོག་ཁམས་བཟང་ལ། ཁམས་བཟང་གི་ལ། གསུང་ཨ་ལ། གི་ན་ང་ཟླ་བདུན་པའི་གི་ཚེས་20་ཐམ་པ་ལ་བུ་མོ་ཟིག་སྐྱེས་བྱུང་། ཨ་ནི། ཁོ་ད་ན་སྨན་ཁང་ནང་ཡོད་གི་ན་མགྱོགས་ལོ་དྲག་གི་ཡོད་ན། ཨང་གྲངས་གསུངས་ཤོག་ཨང་གྲངས་བརྒྱད་པ་ཡིན། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། ག་འདྲས་ཟེར་བྱས་ན་མགྱོགས་རེད་པས་གཅིག་གསུངས་ད་ལ། འདི་ལ་ལས་སྐྱེས་ལྔ་ཤ་ཟིག་ཞག་མ་15་ཤ་ཟིག་སྨན་ཁང་ག་དུས་ཡོད་པས་ཅོ། བུ་མོ་སྨན་ཁང་ནང་འོ་གི། ན་སེ། སྤུ་གུ་ད་ལྟ་སྐྱེས་ས་རེད་རེད་པ་ལ། རེད་རེད་གི། ད་ལྟ་ཤེལ་སྒོའི་ནང་བླུགས་བཞག་འདུག་ག་ག་འདྲས་རེད་དོ། རེད་རེད་གི། ཤེལ་སྒོའི་ནང་བླུགས་འདུག་གས། རེད་རེད་གི། ཤེལ་སྒོའི་སྒྲོམ་ཞིག་ནང་བླུགས་བཞག་འདུག་གས། ཡོད་རེད་ཡོད་རེད་གི། བརྟན་པོ་རང་སྡོད་ཀྱི་མི་འདུག་ག་ཅོ། མགོ་ལ། ལགས་སོ་ལགས་སོ། ཡག་པོ་རང་སྡོད་ཀྱི་མི་འདུག་ག་མགོ་ལ། ལགས་སོ་ལགས་སོ། དགོན་པའི་ནང་ཕྱིན་བྱས་བར་ཆད་ན་ས་ཅིག་ཀློག་ཡག་སྐྱེ་ཨ་མགོ། ལགས་སོ་ལགས་སོ། ཁྱེད་རང་དང་ཨ་ཅེ་མིང་རྒྱབ་མགོ། ལགས་སོ་ལགས་སོ། སྤུ་གུ་མིང་དང་སྤུ་གུ་དེ་མ་བྱེད་ཨ། མིང་ས་བཏགས་བཞག་ཡིན། སྤུ་གུ་མིང་བཏགས་ས་མ་རྒྱག་ཨ། ལགས་སོ་ལགས་སོ། ཁྱེད་རང་དང་ཨ་ཅེ་མིང་རྒྱབ་ཤོག་མགོ། ལགས་སོ་ལགས་སོ། ཡག་པོ་རང་སྡོད་ཀྱི་མི་འདུག་ག་ཅོ། དེ་བྱེད་འདུག་ཆོས་དང་དུ་བ་ལས་ལས་སོ་མ་ལམ་ལས་ལས་མ་གཏོགས་དེ་ག་ཙིག་ཡག་སྡོད་ཀྱི་མི་འདུག་གོ། སྤུ་གུ་ཤེལ་སྒོའི་ནང་བླུགས་རྒྱུ་རེད་འདུག་ག་ལ། ཁྱེད་རང་ཚོ་ཆ་ཚང་གིས་དྲིལ་བུ་ཧྥེན་ཞང་རེ་གཏོང་དང་ཁོང་ཚོ། ཆ་ཚང་གིས་དྲིལ་བུ་ཧྥེན་ཞང་རེ་གཏོང་དང་། མི་500་ལྷག་འདུག་ཆ་ཚང་གིས་ཀོན་ཀྲུ་རེ་རྒྱབ། ཧྥེན་ཞང་རེ་གཏོང་དང་མགོ་ལ། ཁྱེད་རང་ཚོ་བོད་སྐད་ཐད་གཏོང་སུ་ཉོན། ཆ་ཚང་བུ་བཀྲ་ཤིས་ཀྲང་ཧོ་འདི་ཀོན་ཀྲུ་རྒྱག་རོགས་གནང་། ཨན་ཀྲོ་ཕིང་གོ་ཆ་ཚང་ཟུག་ཡོད་གཙང་ཡོད་དྲིལ་བུ་ཤི་ཡོད་དོ་ཧ། ཀུན་བཀྲ་ཤིས་ཀྲིག་ཏག་ཧོ་ཀོན་ཀྲུ་ཡི་ཤ་ཁོང་ཚོ་སི་ཤིན་ནང་ཁ་པར་ཨན་ཀྲ་ཀུ་ནང་ད། ཁྱེད་རང་ཚོ་ཆ་ཚང་གིས་དྲིལ་བུ་ཧྥེན་ཞང་རེ་རྒྱབ་ཤོག་ཨ་ལ། ཆ་ཚང་གིས་དྲིལ་བུ་ཧྥེན་ཞང་རེ་རྒྱབ་ཤོག་ཁྱེད་རང་ཚོ་བཟོ་མཁན་རང་ཡོད་མ་ཤེས། དག་ས་རྙེད་དགོས་མཁན་འདུག་ཨན་ཀྲ་མ་དགོས་ཨ་མགོ་ལ། ཁ་སང་ང་ཚོ་ཁ་ཅིག་གིས་རྙེད་དགོས་མཁན་ཧ་ཅང་ཨན་ཀྲ་ཞིག་སྒུག་ཤག་ངས་རྒྱབ་བྱས་བ་ག་ལ། ཁྱེད་རང་ཚོ་ཆ་ཚང་གིས་དྲིལ་བུ་ཧྥེན་ཞང་རེ་གཏོང་ཨ་ལ། ཁོ་རང་ཚོ་དྲིལ་བུ་ཧྥེན་ཞང་རེ་གཏོང་རོགས་གནང་། ང་རང་ཚོ་ལེའུ་ཆེན་པོ་གཡུག་མ་རེད། རན་ཅི་ཕིའོ་གང་རེས་ངེས་གཡུག་གནང་དང་མགོ་ལ། རན་ཅི་ཕིའོ་མཁྱེན་སོང་ཨ་ལ། རན་ཅི་ཕིའོ། རན་ཅི་ཕིའོ་གང་རེས་ངེས་གཡུག་གནང་དང་། ལེའུ་ཆེན་པོ་གཡུག་མ་རེད་ཁོང་ཚོ། རན་ཅི་ཕིའོ་གང་རེས་ངེས་གཡུག་གནང་དང་། བཀའ་དྲིན་ཆེ། ཁྱེད་རང་ཚོ་ཆ་ཚང་གིས་ཐད་གཏོང་དེ་ཧྥེན་ཞང་རེ་དང་རན་ཅི་ཕིའོ་གང་རེས་ངེས་གཡུག་རོགས་གནང་། ཅོ་ཅོ་ཨ་ཅག་ལིང་ག་ཆ་ཚང་གིས་མགོ། ལེའུ་ཆེན་པོ་མ་གཡུག་ཨ་ལ། ཏག་ཕིའོ་བུ་ཡོ་ཧྲང་ཨ། ཁྱེད་རང་ཚོ་རན་ཅི་ཕིའོ་གཡུག་གནང་འགྲིག་པ་མགོ་ལ། རན་ཅི་ཕིའོ་གཡུག་གནང་འགྲིག་པ། ཐུགས་རྗེ་ཐུགས་རྗེ་བཀའ་དྲིན་ཆེ། ཆ་ཚང་གིས་ཀོན་ཀྲུ་རེ་རྒྱབ་དང་མགོ་ལ། ཀོན་ཀྲུ་རེ་རྒྱབ་དང་། ཅུས་ཅན་མ་ནེ་ཨ། ཅེ་ཧྲོ་ནེ་ཤོ་ཨ། ཆ་ཚང་ཡར་འཐེན་བཞག་ཡོད། ཅུས་ཅན་མ་ནེ་ཨ་ལ། ཁྱེད་རང་ཚོའི་དོགས་ཤང་སྐྱིད་དེ་གོ་གོ་ཅིག་འདོན་གི་རེད། དེའི་ཝེ་ཀྲི་ཡོད་སྟེ། ཁྱེད་རང་ཚོ་ཅུས་ཅན་མ་ནེ་ཨ་ལ། ཅུས་ཅན་ནེ་འཐེན་ཐུབ་མ་རེད་ད། ད་མི་ས་ཁྲེལ་མེད་ནི་མེད་འཐེན་བཞག་ཡོད། གོ་བ་རེད་གང་ཅིག་གོ་ན། ཅུས་ཅེ་མ་ནི་ཨ་ཁོང་ཚོ། ཅེ་ཧྲོ་ནས་ད། ཨོ་ལེ་རྐུབ་བཀྱག་གཉིས་པ་ལ་གསུངས་ཤོག་ཨོ་ལ་ང་དེ་སྔོན་ལ་དེ་སྐད་ཆ་དྲིས་པ་ཡིན་བུ་བཀྲ་ཤིས་ལགས། ལགས་སེ་ལགས་སེ་ལགས། དེ་རླུང་རྟ་ཞིག་བཏང་གི་འདུག་ཟེར། རླུང་རྟ་གཅིག་དང་དེ་ནས་ཀྱི་གཅིག་ག་ཟེར་གྲོ་མ་ག་ཅིག་ཟེར་དེ་ངས་བྱས་ཟིན་ད། གྲོ་མ། གྲོ་མ་ག་རེ་ཟེར་འདུག་ག་རེ་ག་རེ་བྲིས་པ་ཅོག་ནི་ག་ང་ལས་ཀ་དེ་ཡུན་རིང་ལ་བསྟེན་དགོས་ན་ཟེར་དེ་མོ་ཞིག་ཐེ་རོགས་བྱས་པ། བོད་དབང་ལས་ཀ་ཞིག་ལས་ཀ་ཡུན་རིང་པོ་བསྟེན་ལོས་དོ་བལྟས་པ་ཡིན། བོད་དབང་ལས་ཀ་དེ། ཨོ། རླུང་རྟ་བཏང་ཡ་ཅིག་དོན་ཤག་རེད་པས་ལ། ཨོ་རེད་རེད་ལ་རེད་ལ། དེ་ནས་ནི་དེ་རླུང་རྟ་དེ་ལ་ཡ་ཆོས་དེ་བར་ཆད་ན་ཟེར་ད་སྒྲོལ་མ་ཉི་ཤུ་རྩ་གཅིག་སྐྱབས་འགྲོ་རི་མཐོ་ཟིག་ག་རླུང་རྟ་གཏོང་ལབ་ཡིན་མཁྱེན་སོང་ཨེ་ལ། ཨོ་ལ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 ་སི་ལ་སི་ལ་སི། དེ་རླུང་རྟ་དེ་བཏང་ཡིན་ལ། དེ་ཆོས་དེ་བྱས་ཤག་ང་ཆོས་དེ་འོ་དེ་རྒྱབ་ཤག་ཨ་ལ་རེད་དེ་ག་ལ་ངོ་། ཨོ་ལ་ལ་སི་ལ་སི། ཆོས་དེ་ག་རེ། ཆོས་དེ་བར་ཆད་ན་ཟེར་ད་སྒྲོལ་མ་ཉི་ཤུ་རྩ་གཅིག་སྐྱབས་འགྲོ། མཁྱེན་སོང་ཨེ། ཨོ་ལ་སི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 ་ཧ་གོ་སོང་། འོ་དེ་རྒྱབ་ན་ད་རེད་གང་ལ་མཁྱེན་སོང་ཨེ་ཅོ་ཅོ། ག་རེ་ཟེར་དགོས་ན་བསམ་བྱུང་། ཁྱེད་རང་ཚོ་ཆ་ཚང་ག་直播分享་རེ་རྒྱབ་ཤོག་ཨ་ལ། ཨོ་ལོས་ཁམས་བཟང་། ཁམས་བཟང་རྒན་ལགས། སོང་ཨ་ལ། རྒན་ལགས་ང་གཉིས་ཞུ་ཡོད་པས་སྐུ་མཁྱེན། འགྲིག་གི་རེད་འགྲིག་གི་རེད་གསུངས་ད་ལ། རྒན་ལགས་དེ་ཨ་མདའ་ལྕགས་ཞུ་ལ་འགྲོ་གི་ཡོད་པས། སྤྱི་ཟླ་འདི་ལྔ་པའི་ནང་ནས་ལ་ཡིག་ཚད་བཏང་ཡས་འདུག་དེ་ལ་ཕོག་ན་དགའ་འདུག་ཞུ་གུ་ཐུབ་པ་ཕོག་ན་དགའ་འདུག་ཅིག་གཟིགས་པ་གནང་དང་སྐུ་མཁྱེན། ཨང་ཀི་བརྒྱད་པ་ཡིན་པས། ལགས་སོ་ལགས་སོ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། ལགས་སེ་ཞུ་གུ་ཐུབ་པ་ཕོག་ན་དགའ་འདུག་ཅོ། ངོ་ལ། ལགས་སེ་ལོ་རྒན་ལགས་ཐུགས་རྗེ་ཆེ། ཞུ་གུ་ཐུབ་པ་ཅིག་ཕོག་ན་ཨ་ལ་ངོ་། ལགས་སེ་ལོ། ཐུགས་རྗེ་ཆེ། ཁྱེད་རང་ཚོ་ཆ་ཚང་གི་直播分享་རེ་གཏོང་ན་གཅིག་དེ་གསུངས་དང་ཆེན་པོ། ཨོ་གཅིག་དེ་རྒན་ལགས་དེ། ཨ་ད་དངུལ་ཅིག་ལྷ་ས་ལ་དངུལ་ཅིག་གཏད་དགོས་བྱས་ཡོད་པས་དེ། ལྔ་པའི་ནང་ལ་ཤོད་ཟེར་གི། དེ་ཡོང་ང་འདུག་ཡ་ཅིག་གཟིགས་པ་གནང་དང་སྐུ་མཁྱེན། ཨང་ཀི་བདུན་པ་ཡིན། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། ཡོང་པ་སྣང་དག་མི་འདུག་ངོ་ལ། དུས་ཚོད་བྱུང་དགོན་པའི་ནང་གསེར་ཁུང་ཅིག་བཅད་ཤོག་ཨ། ལགས་སེ་ལོ་རྒན་ལགས། ངོ་ལ། དེ་རིང་སང་འགྲོ་ཐུབ་ན་ཡག་པོ་ཞེ་པོ་ཡོད་རེད། དེ་རིང་གསུམ་པའི་ཚེས་10་རེད་ཤག་ཚེས་བཟང་དཔེ་མི་སྲིད་ཡག་འདུག་ཅོ། དེ་རིང་སང་འགྲོ་ནོར་ཡོད་ནི། ཁམས་བཟང་གསུངས་ཨ་ལ། ཁམས་བཟང་ལ། འོ་གསུངས་ཤོག་ང་དེ་སྤུ་གུ་ཟླ་བ་ཚང་ཡོད་དེ་ད་དུང་ད་ཅ་སྨན་ཁང་ག་དུས་འགྲོ་དགོས་མེད་ཧ་གོ་མི་འདུག་ན་ག་དུས་སྐྱེས་པ་འདུག་མོ་ཞིག་རྒྱབ་རོགས་གནང་། ཨང་གྲངས་གསུངས་ཤོག་ཨང་གྲངས་ལྔ་པ་ཡིན། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ད་ལྟ་ཕ་ཡུལ་བཞུགས་ཡོད་པས། ད་ལྟ་ལྷ་ས་ལ་ཡོད་ལ་ཕ་ཡུལ་མེད། ཕ་ཡུལ་མི་ཡོད་རེད་པས། ཕ་ཡུལ་ལ་མི་ཡོད་མ་རེད་ལ། ཡུལ་ལུ་ཅིག་གསོ་ཡག་འདུག་ཤིང་ཨ་ཅག་ནང་གི། ཨ་ནི་སྨན་ཁང་ལ་ཡ་དེ་ནས་རྒྱུག་ཨ་ལ། དེ་རིང་ཉི་ཤུ་ག་ཚོད་པ་གི་ལྔ་པ་གི། 26་རེད། དེ་རིང་26། 27་ནས་ཅིག་སྨན་ཁང་རྒྱུག་ཨ། ངོ་། ལགས་སེ་ལགས་སེ། ལྔ་པའི་ཚེས་གསུམ་བཞི་དུ་བ་སྐྱིད་འདུག་གོ། ལགས་སེ། ངོ་ཨ་ཅག་ལགས་སེ། ཁྱེད་རང་ཚོ་ཆ་ཚང་གི་分享་རེ་རྒྱབ་ཨ། ཁོ་རང་ཚོ་分享་རེ་རེ་རྒྱབ་དང་关注་མེད་རྒྱ་དེ་གའི་གི་བུ་བཀྲ་ཤིས་ཀྲང་ཧོལ་关注་རེ་རྒྱབ་དང་། ཁོ་རང་ཚོ་关注་མེད་རྒྱ་དེ་གའི་ང་རང་ཚོ་མི་རེ་རེ་关注་རེ་རྒྱབ་ན་དང་ངོ་ལ། ཁྱེད་རང་ཚོ་སྤུས་ཀའི་ཐད་གཏོང་སུ་ཉོས་ན་ཀྲང་ཧོལ་དེ་关注་རེ་རྒྱབ་དང་། འོག་ཏུ་ངའི་ཀྲང་ཧོལ་སྐད་བཞག་འདུག་བ་ལ། ཧྲན་ན་བཀྲ་ཤིས་ཟེར་ཀྲང་ཧོལ་སྐད་བཞག་འདུག་དེ་关注་རེ་རྒྱབ། ཐད་གཏོང་ན་མི་400་འདུག་མི་རེ་རེ་关注་རེ་རྒྱབ་ན་དང་། ཁོ་རང་ཚོ་མི་རེ་རེ་关注་རེ་རྒྱབ་ན་དང་ངོ་ལ། བུ་བཀྲ་ཤིས་ཀྲང་ཧོལ་དེ་མི་རེ་རེ་关注་རེ་རྒྱབ་ན་དང་། ཆ་ཚང་གི་直播་དེ་分享་རེ་གཏོང་ན་དང་ངོ་ལ། ཆ་ཚང་གི་直播་དེ་分享་རེ་གཏོང་ན་དང་། ང་དུས་ཚོད་རྟགས་ཟིན་དང་དེ་ཐད་གཏོང་མ་བཞག་གིན་དང་། ཁྱེད་རང་ཚོ་ཡང་རྒྱུན་རིང་ཞེ་དྲག་ཅིག་མེད། དུས་ཚོད་དམ་འཛིན་གནང་ཨ་ལ་ངོ་ལ། ཁོ་རང་ཚོ་ཆ་ཚང་གི་直播་དེ་分享་རེ་གནང་དང་། ཐད་གཏོང་ནང་ལ་ཡང་མི་400་ལྷག་འདུག་关注་མེད་མཁན་དེ་གས་ང་རང་ཚོ་关注་རེ་རྒྱབ་ངོ་ལ། 关注མེད་མཁན་དེ་གས་ཆ་ཚང་གི་关注་རེ་རྒྱབ་བྱས་直播དེ་分享་རེ་གནང་དང་། ཁོ་རང་ཚོ་ཁྱེད་རང་ཚོ་ཆ་ཚང་གི་直播分享རེ་གནང་དང་ངོ་ལ། ང་རང་ཚོ་འཐེན་གིན་དང་། ང་རང་ཚོ་འདི་ཨ་རུམ་བྲིས་བྱས་འཐེན་གིན་དང་། ཁྱེད་རང་ཚོ་དེ་བྱེད་ཨ་ལ། དུས་ཚོད་དམ་འཛིན་བྱེད་ཨ་ལ་ངོ་ལ། ཁྱེད་རང་ཚོ་འཛག་ཡིན་ཡོད་ན་དུས་ཚོད་དམ་འཛིན་བྱེད་ཨ་ལ། དུས་ཚོད་དམ་འཛིན་བྱེད་ཨ་ལ། 关注མེད་མཁན་དེ་གས་关注རེ་རྒྱབ་ཤོག་ཨ་ལ། ཁོ་རང་ཚོ་关注མེད་མཁན་དེ་གས་关注རེ་རྒྱབ་ཤོག་ཨ་ལ་ངོ་ལ། 关注མེད་མཁན་དེ་关注རེ་རྒྱབ་ཤོག་ཨ་ལ། ཁོ་རང་ཚོ་དེ་ཨ་ཡར་ལྟས་འཐེན་གིན་དང་ལ། སྐུ་རྒྱ་གང་ལ་མི་དེ་དེ་དེ་ལ་ཅག་ཁ་ཤས་ཤིག་འཐེན་ཏེ་ང་ཤ་བོ་བྱེད་ཀྱིན་དང་། ཁམས་བཟང་ལ། གསུངས་ཤོག་ཨོ་ཁམས་བཟང་། སྐད་གཉིས་དྲི་བ་བས་ནི། གསུངས་དང་ལ། དེ་ཕེ་ཏྲོ་ཅིག་སྒུག་བསྡད་པས། ཕེ་ཏྲོ་ཡག་ལི་རག་ཏུ་ཅིག་ལྟ་རོགས་བྱེད་དོ། ཨང་གྲངས་གསུངས་ཤོག་ཨང་གྲངས་བདུན་པ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། ཕེ་ཏྲོ་འབྲིང་ཚད་ཅིག་རག་པ་ཆེན་པོ་ངོ་ལ། ཨ་ལེ་ལེ་སེ། གཅིག་གསུངས་དང་། ཅི་ད་ལོ་ལོ་དེ་མོ་ཊ་ཉོ་ན་ག་རེ་བྱེད་དོ་ཅིག་ལྟ་རོགས་བྱེད་དོ། ད་ཁྲེ་ཅི། ལེ་སེ། ཨང་གྲངས་གསུངས་ཤོག་ཨང་གྲངས་བརྒྱད་པ་ཡིན་ལ་ག་ལ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། ད་ཁྲ་ཉོ་ན་ཡག་འདུག་ཚོས་གཞི་དེ་དམར་པོ་དང་སྔོན་པོ་ཉོ་འདུག་ཅི་ཅོ། ཨོ་ཡེ་ལེས་ལེས། དམར་པོ་དང་སྔོན་པོ་ལ། ཡོ་ཡོ་ཡག་པོ་འདུག་གས། ཡག་པོ་འདུག་ངོ་། ལ། ཁྱེད་རང་ཚོ་ཆ་ཚང་གི་直播分享་རེ་རྒྱབ་ཤོག་ཨ་ལ། ཆ་ཚང་གི་直播分享་རེ་རྒྱབ་ཤོག་ཡག་པོ་སྟོན་གི་ཅོ་ཅོ། ཁྱེད་རང་སོང་ཨ་ལ། ག་ཡ། གསུང་ཤོག་ཨ་ཅག་གསུང་ད་ལ། ངའི་སྤྲོ་པོ་ཆེ་བ་འདི་ལ་ལས་ཀ་ཞིག་ཐོབ་མེད་ལྟ་རོགས། ག་འདྲ་ཟེར། ཨང་གྲངས་འདི་བདུན་པ་ཡིན། སྤྲུལ་སྐུ་གང་ཞིག་གིས་བཏུས་ཟེར་ཨ་ཅག་ལས་ཀ་ད་དེ་ལ་ཐོབ་འོང་མེད་ལྟ་རོགས། ལས་ཀ་ཐོབ་ཡོད་མེད་ལྟ་རོགས་ཨེ། ཐོབ་ན་འོས་མེད་ལྟ་རོགས། ད་ངས་ཧ་གོ་མ་སོང་། ཁྱེད་རང་ནང་དོན་དེ་ག་འདྲས་ཟེར། སྤུ་གུ་ལས་ཀ་ཅིག་རག་འདུག་ག་རག་མི་འདུག་ག་ལྟོས་ཟེར་ཉེ་རེད་པས། འོ་རག་འདུག་འོ་ཧའི། ཨང་གྲངས་གསུངས་ཤོག་བདུན་པ་ཡིན། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། སྤུ་གུ་སྟག་ཤོད་ཧྲང་རེད་པས། མ་རེད། སྤྱང་ཀ་མ་རེད། ཨ་ནི་ག་རེ་བྱེད་མཁན་རེད་པས་སྤུ་གུ། སྤུ་གུ་སློབ་གྲྭ་ལ་དེར་མཐོན་པོ་སོང་མེད་རེད། ཨ་ནི་ག་རེ་ལས་ཀ་རག་འདུག་རག་མི་འདུག་ཞོར་ལས་རྒྱག་དེ་འདྲས་ཟེར་གྱི་ཡོད་རེད་པས། གང་ཟེར་གྱི་ཡོད་ན། ཨོ་ཨོ། དེ་ར་ལས་ཀ་ང་ལས་ཞོར་ལས་རྒྱག་རག་པ། ཞོར་ལས་རྒྱག་རག་པ། སྣང་དག་མི་འདུག་ངོ་། འོ་ཐུགས་རྗེ་ཆེ། རག་པ། རླུང་རྟ་ཞེ་དྲག་མི་འདུག་རླུང་རྟ་ཅིག་བཏང་ཨ། སྤུ་གུའི་ལོ་རྟགས་གང་ཡིན་ན་འོ་དེ་ཁམས་ཡོད་རེད། ཆོས་དེ་བར་ཆད་ན་ཚེ་དང་སྒྲོལ་མ་གཉིས་ས་ཅིག་སྐྱབས་འགྲོ་རི་མཐོ་སུ་གང་རླུང་རྟ་བཙུགས་ཨ། ངོ་། ཐུགས་རྗེ་ཆེ། རླུང་རྟ་མི་འདུག་ལས་ཀ་རག་པ། སེམས་ཁྲལ་མ་རྒྱག་ངོ་། དེ་འདྲའི་ལས་ཀ་རག་བྱུང་མ་རག་ག་བ་ཡོད་རེད། ཁྱེད་རང་སེམས་ཁྲལ་མ་གནང་ད། ཁམས་བཟང་གསུང་ཨ་ལ། རྒན་ལགས་ཁམས་བཟང་། ཁམས་བཟང་ཨ་ཅག་རྒན་ལགས་ཕྲུ་གུ་ནི་གདོང་ལ་ཕྲུ་གུ་རྒན་པ་ཕྲུ་གུ་གསུམ་ཡོད་དེ། ཕྲུ་གུ་རྒན་པ་གོ་གདོང་ལ་ཆམ་པ་བརྒྱབ་ནས་དེང་སང་དྲག་ནས་ཡང་ཕྲུ་གུ་ནི་བུ་མོ་ཅིག་ཡོད་ནི་ན་ཡང་ནི་སྐབས་གོ་ལ་ཕི་ས་ཅིག་ཡོད་དེ་ནོ། དེང་སང་ན་ན་དེ་སྨན་ཁང་ལ་ཕྱིན་ན་ནི་སྐྱོན་ཅི་ཡང་མི་འདུག་གསུང་གི་ལ། ཨང་གྲངས་གསུངས་ཤོག་ཨང་གྲངས་བརྒྱད་པ་ཡིན། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། ཆམ་པའི་སར་རྒྱབ་བསྡད་འདུག་ག་ལ། གསུམ་ཆ་ན་ཚ་ཆ་རེད་འདུག་ག་རྐང་པོ་ཆམ་པ་དེ་ལ་ཚ་བ་ཀྱང་རྒྱས་འདུག་ཚ་བ་ཀྱང་ཆག་ཡ་ཅིག་ཨ་ཅག་རང་གི་འདི་ངའི་དུ་བ་ས་ཆ་གཞན་པ་འདྲ་ཕྱིན་མེད་པ་སྤུ་གུ་ཁྲིད་བྱས། སྨན་ཁང་ལ་ཅིག་ཕྱིན་པ་ཡིན། གཞན་དག་ཕྱིན་མེད། ལྕང་མའི་ཟེར་འདྲ་འདྲ་བཅད་ད་དེ་འདྲ་གི་བཅད་མེད་པ། མེད་ལ། ནང་ལ་ཡ་བསང་དེ་འདྲ་དང་དུར་ཡ་རྩ་ཆེན་པོ་འདྲ་ཡོད་པས། ཡོད་ལ། འོ་འདྲ་ཅིག་དུར་ཞིག་མགོ། ལ། དེ་ཨ་ཕོ་ཁོ་འདྲའི་ནང་ཁོ་འདྲའི་རྒྱང་གི་ནོ་ཁོ་འདྲའི་ལ་ཕྱིན་པ་ཡིན། འོ་འདྲ། ཨ་ཕོ་རྒྱ་ཉེ་ད་གང་ལྟར་ཤིང་དུ་བ་བཅས་ད་ཅིག་གང་ལྟར་ཅིག་ཕྱིན་བཞག་མགོ་ལ། སྤུ་གུ་རླུང་དུ་མ་འདུག་ག་ལ་སྤུ་གུ་གནོད་བཞག་མཁྱེན་སོང་ཨེ། ལོ་ལ། ཨ་ནི། ནང་ལ་ཡ་ཙི་འདྲ་བྱིན་རླབས་དང་དེ་སྐྲག་ཡ་ཡོད་ད་དེ་དུ་བ་བྱིན་རླབས་དེ་སྐྲག་སྨན་ཁང་ཕྱིན་ན་ཚ་མི་འདུག་ཟེར་གི་འདུག་གས། འདུག་ལ། སྐྱོན་མི་འདུག་གསུངས། སྐྲག་ཡ་དེ་འདྲ་ཡོད་ན་གཅིག་སྐྲག་སྐུ་པར་དང་རྩ་ཆེན་འདྲ་བླ་མའི་དེ་འདྲ་བྱིན་རླབས་དེ་འདྲ་ཡོད་ན་སྤུ་གུའི་སྐེ་ལ་བཏགས་ཤིག་ངོ་། མཁྱེན་སོང་ཨེ། ལགས་སེ། ལགས། ངོ་། ལགས་སེ། གཞན་ཅིག་མི་འདུག་སྐྲག་ཡ་དྲག་པ་ངོ་། ལགས་ལགས་ཐུགས་རྗེ་ཆེ། འོ་འདྲ་ཅིག་དང་ངོ་ལ། མཁྱེན་སོང་ཨེ་ལ། གནོད་པ་ཅོ་ཅོ་སྨན་ཁང་ནང་བཞིན་ཕིང་མ་རེད་ད་ལ། ག་གེ་བཏུང་མ་རེད། དོན་དུ་ཧྲུའུ་ཡེ་ས་རྒྱབ་ད་དོན་དུ་ལག་པ་དུ་བ་དང་དུ་བ་དམར་བྱེད་ཀྱི་ད་སྐྲག་འགྱོ་འདྲ་མེད་པས། ཁྱེད་རང་ཚོ་སྨན་ཁང་ནང་བཞིན་ཧྲུའུ་ཡེ་རྒྱོ་ད་དོན་དུ་འཇིགས་ལོ་རྒྱག་གི་རེད། དངོས་གནས་རྒྱག་གི་རེད། དེ་ཁྱེད་རང་ཚོ་ཡིད་མ་ཆེས་ཚོད་ལྟོས་ད། ང་ནི་སྐད་དྲང་པོ་དྲང་བཞག་ཡིན་ལ་བ་ང་ལ། ཁྱེད་རང་ཚོ་ཉམས་མྱོང་ཡོད་རྒྱུ་དེ་ཚོ་ཧ་གོ་རེད། ཉམས་མྱོང་མེད་རྒྱུ་བཤད་ལེ་ལེ་ཁོས་དེ་རྫུན་མ་བཤད་ཀྱི་སེང་ཡོད་རེད། ཁྱེད་རང་ཚོ་ཆ་ཚང་གི་直播分享་རེ་རེ་རྒྱབ་དང་ངོ་ལ། ཁྱེད་རང་ཚོ་ཆ་ཚང་གི་直播分享་རེ་རེ་རྒྱབ་དང་ཁོང་ཚོ། ནམ་རྒྱུན་ནས་ངས་དུ་བ། ནམ་རྒྱུན་ནས་དུ་བ་བསང་ར་བསང་རྒྱབ། དུ་བ་མཆོད་མེ་ར་བསང་ཕུལ། ཆོས་ར་བསང་བྱས་ཇི་ཟེར་ཏེ་རྒྱུ་མཚན་ཡོད་རེད། དངོས་གནས་ཨེ་འདྲས་ཀྱི་རླུང་མ་དངོས་གནས་ཡིན་ད་ལ། ནམ་རྒྱུན་ནས་ཨེ་འདྲས་སྣང་བ་མ་བཏང་ཡིན་དུ་ཚོ་རྒན་ལགས་སྡུག་ཡོད་རེད། འོ་དུ་ཚོ། ཁྱེད་རང་ཚོ་ཆ་ཚང་གི་直播分享་རེ་རེ་རྒྱབ་དང་ཁོ་རང་ཚོ། ཆ་ཚང་གི་直播分享་རེ་རེ་རྒྱབ་དང་关注མེད་རྒྱུ་དེ་གི关注རེ་རྒྱབ་དང་ངོ་ལ། 关注མེད་རྒྱུ་དེ་གི་བུ་བཀྲ་ཤིས་ལ་ཡ་关注རེ་རྒྱབ་དང་ཁོ་རང་ཚོ། 关注མེད་རྒྱུ་དེ་关注རེ་རྒྱབ། བུ་བཀྲ་ཤིས་ཀྲང་ཧོ། འདི་གང་དེ་ཁྱེད་རང་ཚོ་སྤུས་ཀའི་ཐད་གཏོང་བཟོ་མཁན་ནི་ཆ་ཚང་དེ་关注རེ་རྒྱབ་དང་ངོ་ལ། གཙང་ཡུལ་直播བཟོ་མཁན་ནི་ཨོ་ལེ་ཁམས་བཟང་། ངོ་ཡི་ལ། ལོ་ལོ་གསུངས་དང་ལ། ལ་ཁོ་གང་ཟེར། ད་གང་ཟེར་གི་རེད། ད་གང་ཞིག་གཅིག་ཅ་ད་ན་ཁ་སང་མེད་ན་དེ་དེ་ཡང་གཅིག་ཨ་རོང་ཡང་གཅིག་ཨ་རོང་དྲག་སོང་ན་ཡང་གཅིག་གང་ཞིག་ན་དེ་ཡོད་དེ་སུ་གི་ཁ་སང་མེད་སྐྱེས་པ་རྩ་ཁྲི་ལ་དྲ་བྱས་སོང་ཡང་ཁོ་ཆུ་དམ་འདྲ་གྲོགས་བྱས་ཡིན་གི་ལ། དེ་ནས་གང་གང་ཅི་གཅིག་ན་དེ་རང་ན་དེ་དག་གི་འདུག་ལ། དེ་ནས་མོ་ཅིག་སྐྱོ་བ་གནང་འདུག་ལ། ཅི་ཨ་རོང་དྲག་ཅི་ཨ་རོང་ན་ཟེར་ན་གང་ཟེར་ཡིན་པ་གི། གཅིག་ན་ཚ་གཅིག་དྲག་དང་མགོ་དྲག་དང་གྲོད་ཁོག་ན་ཡིན་ཟེར་ཨེ་འདྲ་ཅིག་འདུག་ཟེར་ཡིན་རེད་པས། ཨོ་ཨོ་ལེ་ལ། དེ་ནས་གང་ཅིག་བྱེད་དགོས་འགྲོ་ལ། དེ་ནས་རྒྱུན་ད་ཨ་མ་གང་ཟེར་དགོས་རེད། གང་ཟེར་དགོས་རེད། ཧྲ་ཏག་བྱུང་བ་འགྲོ་གང་འགྲོ་ཡང་རྗེས་མ་ཁོ་འདྲ་བྱུང་ན་ཡིན་མེད་འགྲོ་གང་འགྲོ་ཅིག་ཨང་གྲངས་ཅིག་གསུང་བ་ན་ད་ཨང་གྲངས་བརྒྱད་པ་ཡིན། ཨ་ཅག་རང་བ་གི་ཨམ་བ་གི། ང་རང་སུ་ར་ཡིན་ལ། ང་རང་དག་སྨན་ཁང་ཕྱིན་པས། སྨན་ཁང་ལ་ཁ་སང་ སོང་ཡིན། དེ་ནས་ཆུ་དམ་དྲག་ཡ་ཞིག་སྤྲད་བྱུང་། ད་ཁོ་དྭངས་མས་ཁུར་ནས་གཅིག་ཏུ་དྲག་ཡང་ཁ་ལ་ཟ་ཡ་སྨན་འདྲ་འདྲ་སྤྲད་བྱུང་། དེ་གང་ཡང་དེ་འདྲའི་ཞིག་རེད་ལ། ཅང་རེ་འགའ་ནི་ན་དུས་ཨ་རང་སྡུག་བསམ་ན་ནི་ཡང་ན་དུས་ལ་ཟེར་གྱི། ཨ་རང་ན་དུས་སྡུག་བསམ་ན་ཡང་ཅིག་ཨ་རང་འོ་དུས་ཟེར་གྱི། ད་གང་ད་ལྟ་ལས་ཀ་ཅིག་ཅིག་ཟ་ཁང་འདྲ་དང་བུ་ཆུ་ལས་ཀ་འདྲ་ཅིག་བྱེད་དུས་དེ་ཁོ་གང་ཟེར་ཏེ། རིགས་ཀྱི་ཨ་རང་ཆུང་ཡོང་འགྲོ་ཁང་ཡོང་འགྲོ་ལ་དེ་ནས་ ཨ་ཅག་རང་ངས་ཐབས་ཤེས་གཉིས་ལབ། ཨ་ཅག་རང་ཐབས་ཤེས་གཉིས་ལབ། ཨ་འདྲ་བལྟས་ཚ་ཐབས་ཤེས་གཉིས་ལབ། འོ་དེ་བྱས་ཨ། གཅིག་དེ་དགོན་པའི་ནང་ལ་ཨ་ཅག་ནང་གི་མིང་གི་བར་ཆད་ན་ཟེར་གྱི་ལོག་ཡ་རྒྱོ་ཤི་ངོ་། ལགས་སེ་ལགས། གཉིས་དེ་དོ་དགོང་ནས་བྱས་མ་ཉལ་གོང་ལ་ཡ་སྐུ་ཕྱག་གསུམ་གསུམ་བཙལ་བྱས་ཉོས་ཨ། དགོང་དག་རེ་བྱས། ལགས་སེ་ལགས། ཕྱག་ཅིག་ཕྱག་བཙལ་ཡ་ལ་སྔ་རོ་50་དང་དགོང་མོ་50་། མི་ཚེ་ཚེ་བརྒྱ་བརྒྱ་བཙལ་ལེ་བཙལ་ལེ་འོ་ལ། 晚上好，欢迎来到。 ངོ་། ལགས་སེ་ལགས་ལགས་ལགས། དེ་རེད་ངོ་། ཨོ་ཐུགས་རྗེ་ཆེ་ལགས། ཐུགས་རྗེ་མ་ལབ། ཐུགས་རྗེ་མ་ལབ་ངོ་ལ། དགོས་མེད་ཞོགས་ཀས་50་དང་དགོང་དག་50་ས་སྤྲད་བཙལ་སྤྲད་རེད། ང་ཞིག་ད་དགོང་དག་གསུམ་དང་ཞོགས་ཀས་གསུམ་ལས་བཙལ་ཐུབ་མི་འདུག་མཚམས་ཅིག་གོ་དུས་ཞོགས་ཀས་དེ་བྱེད་བསྡད་ཀྱི། དགོང་དག་གསུམ་དེ་རྦད་དེ་མ་ཉལ་གོང་ལ་དགོང་དག་རེ་བཙལ་གི་ཡོད། ཁྱེད་རང་ཚོ་ཆ་ཚང་གིས་关注རེ་རྒྱབ་གནང་དང་། ཁྱེད་རང་ཚོ་ཆ་ཚང་གིས关注རེ་རྒྱབ་གནང་དང་ངོ་ལ། 关注རེ་རྒྱབ་གནང་དང་། 50་ས་བཙལ་གི་ཡོད། ཞེད་སྣང་བཙལ་རྒྱབ། ཁྱེད་རང་ཚོ་ཆ་ཚང་གིས关注རེ་རྒྱབ་གནང་དང་ངོ་ལ། 关注རེ་རྒྱབ་གནང་དང་། ཁྱེད་རང་ཚོ་ཆ་ཚང་གིས་关注རེ་རྒྱབ་གནང་དང་། ཐུགས་རྗེ་ཐུགས་རྗེ། ཆ་ཚང་གིས་关注རེ་རྒྱབ་གནང་དང་ངོ་ལ། ཆ་ཚང་གིས关注རེ་རྒྱབ་དང་། 关注རེ་རྒྱབ་དང་། ཨོ་ལོས་ཁམས་བཟང་། ཁམས་བཟང་གི་ལགས། གསུང་ཨ་ལ། དགའ་རོགས་བྱས་པས་འདི་ཆར་དེ་ནི་ཡག་འདུག་མ་དེ་ནི་ཡག་འདུག་ཅེས་ཟེར་སོང་རོ་ལ། ལགས་སེ། ཨང་གྲངས་གསུངས་པ་ལ། ཨང་གྲངས་བདུན་པ་ཡིན་པ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། དགའ་རོགས་ག་ནས་བ་གི་ཨ་ཅག་དེ་ག་ནི་རེད། དེར་ག་ནས་ཨེ། གལ་སྲིད་ཆ་ལ་ཞུགས་པ་ཡིན་ན་མག་པ་གོན་ཡ་ཡིན་པ་མནའ་མ་འགྲོ་ཡ་ཡིན་པ། ང་གཉིས་གཅིག་པོ་ཁ་བརྡ་དེ་གཉིས། ཡག་པོ་འདུག་སྣང་དག་མི་འདུག་དཔེ་མི་སྲིད་པ་ཡག་པོ་འདུག་ངོ་ལ། འདི་ཤ་གཟུགས་པོ་བདེ་པོ་འདུག་ག་ཨ་ཅག་དེ་ཤ་གཉིས་ཞེ་དྲག་མ་ཁུག་པའི་བཟོ་འདྲ་ཅིག་གི་ལ། ཨོ་ཡ། དོ་དགོང་ནས་བྱས་བྱས་དེ་ཅི་ཨ་ལ་གང་ས། ཉལ་ཁང་ནང་ལ་ཡ་མ་ཉལ་གོང་ལ་ཡ་བསང་འདྲ་དུར་ཡ་ཡོད་ན་གཅིག་དུར་ངོ་། དེ་སེ། དེ་ནས་གཉིས། ལ། ནས་ཀྱི་ལ་ངས་དེ་དགའ་རོགས་དེ་ཕྱི་ལོགས་འདྲ་བསྡད་དུས་ཨ་ནི་མགྱོགས་པོ་ཚུར་ངའི་རྩར་ལོག་འདུག་གི་ལ། དེ་འདྲས་ཁྱེད་རང་གིས་ཁ་པར་བརྒྱབ་ནས་ཕར་ཚུར་གྲོས་བསྡུར་གནང་དང་རེད་ངོ་ལ། འདྲས་མ་འགྲིག་ཨ་ལ། ངོ་། འདྲས་ཁྱེད་རང་གིས་ནག་ཁུང་དཀྱིལ་ཡ་དེ་འཚོལ་གི་ཡོད་པས་ཟེར་གྱི་གང་ས། བང་ཁུ་ནག་ཁུང་དཀྱིལ་འདུག་སྦགས་བཙོག་རྒྱག་གི་ཡོད་པས་ཟེར་འདྲ་འདྲ་མ་འཚོལ་ཨ་ལ་ངོ་། དེ་འདྲས་སོ་སོས་ཁ་པར་བརྒྱབ་སོ་སོ་ག་དུས་ལོག་ཡོང་པའི་དྲིན་བཏགས་རེད་ངོ་། དེ་འདྲས་ཁྱེད་རང་ང་ཀྱག་ཀྱག་གནང་ཡོད་ལེ་ལེ་ཀྱག་ཀྱག་འདྲས་མ་གནང་ཨ་ལ་ངོ་། མཁྱེན་སོང་ཨ་ལ། ཁྱེད་རང་ཚོ་ཆ་ཚང་གིས直播分享རེ་རེ་གནང་ཨ་ལ་ངོ་ལ། ཆ་ཚང་གིས直播分享རེ་གནང་རོགས་གནང་། ཁོ་རང་ཚོ关注མེད་མཁན་དེ་གས་བུ་བཀྲ་ཤིས་ལ་ཡ关注རེ་རྒྱབ་དང་ཁོ་རང་ཚོ། ཁྱེད་རང་ཚོ关注མེད་མཁན་དེ་གས་བུ་བཀྲ་ཤིས་ལ关注རེ་རྒྱབ་དང་ཁོང་ཚོ། 一人点一下关注། ཆ་ཚང་གིས关注རེ་རྒྱབ་གནང་དང་ངོ་ལ། ཁྱེད་རང་ཚོ་བོད་སྐད་ཐད་གཏོང་བཟོ་མཁན་ནི་ཀྲང་ཧོ་འདི关注རྒྱབ་པ་འོ་དེ粉丝灯牌ཐུགས་རྗེ་གནང་ངོ་ལ། ད་ཁྱེད་རང་དངོས་གནས་དྲང་གནས་ཀྱི་ཐུགས་རྗེ་གནང་ཞུ་གི་ཡིན་ད་ལ། ཁྱེད་རང་ཚོ་ཀྲང་ཧོ་འདི关注རྒྱབ་དང་ཁོ་རང་ཚོ། 藏语直播བཟོ་མཁན་ནི་ཀྲང་ཧོ་འདི关注རྒྱབ་དང་ངོ་ལ། བོད་སྐད་ཐད་གཏོང་བརྟན་པོ་རྒྱུན་འཁྱོངས་པོ་ཡག་པོ་ཅིག་དགོས་ཡོད་ན་ཀྲང་ཧོ་འདི关注རྒྱབ་དང་ངོ་ལ། ཨོ་ལེ་ཁམས་བཟང་། ཨོ་རྒན་ལགས་ཁམས་བཟང་། གསུང་ཨ་ལ། སྐུ་ཅག་གཉིས་པ་ལ་གསུང་ཤོག་ང་དེ་ཞག་ལས་ཀ་ཅི་ལས་ན་ལམ་དུ་ཏག་ཏག་མི་འགྲོ་ལས་ཆོར་སོང་། སྐྱོ་ཅི་ན་ག་ཅི་རེད། ལས་ཀ་ག་རེ་བྱས་པ་ནས་ལས་ལམ་འགྲོ་ཞེ་དྲག་འགྲོ་གི་མི་འདུག་ལ། ལགས་སེ་ལགས་སེ། ཨ་འདྲ་གསུང་ན་ཨ་ལ། ཝེ་ལ། ཡོད་པ་ཡིན་གྱི་ལ། ལགས་སེ་ལགས་སེ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། ཅོ་ན་དབང་ཐང་ཞེ་དྲག་མི་འདུག་དབང་སྐྱོན་ཅིག་དང་རྒན་གོག་དཀའ་ངལ་སྐྱོ་ཅིག་སྦྱིན་པ་བཏང་ཡ་ཅིག་བབ་གི། དེ་ནས་ཅོ་ན་དུས་ཚོད་བྱུང་ན་དགོན་པའི་ནང་ལ་ཡ་ཅོ་ན་མིང་རྒྱབ་བར་ཆད་ན་ཟེར་ཅིག་ལོག་ཡ་འདུག་འོ་ད་གཉིས་བྱེད་ཨ་ལ་ངོ་། བསྟན་ལང་འགྲོ་རྒྱུག་རེད་ངོ་། ཡོ་ཡོ་ཡོ། བར་ཆད་ན་ཟེར་དེ་ཅོ་ཚར་གཉིས་ཙམ་གསུམ་ཙམ་སྐྱེལ་ཨ། ཚར་གཅིག་གིས་འགྲིག་མ་རེད་ད། ཁམས་བཟང་། ཁྱེད་རང་གསུང་ཤོག་ཁམས་བཟང་རྒན་ལགས། གསུང་ཤོག་ཨ་ཅག་རྒན་ལགས་དེ་ཁྱིམ་ཚང་ཁོ་རང་ལ་ཁྱིམ་བྱ་ཞིག་སྐྱོང་རོགས་ཞུ་ན་ལ། ཨ་འདྲ་གསུང་ཤོག་ཨང་གྲངས་རྒན་ལགས་དེ་བརྒྱད་པ་ཡིན་ལ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། ཁྱིམ་ཚང་ཁོ་རང་2026། ཁྱེད་རང་ཚོ་ཁྱིམ་ཚང་རླུང་རྟ་ཡག་འདུག་ལུས་དེ་བདེ་པོ་འདུག་བར་ཆད་ལས་མི་འདུག་དཔལ་འབྱོར་དེ་འགྲིག་ཡིན་འདུག་ཕྱག་ལས་དེ་འགྲིག་ཡིན་འདུག་བརྩེ་དུང་དེ་འགྲིག་ཡིན་འདུག་ཚོང་ལས་ཀྱང་ཡག་པོ་ཞེ་པོ་འདུག་ཁ་ཕྱོགས་ནུབ་དང་བྱང་འདུག་ཁྱིམ་ཚང་ལ་ཡ་བྱེད་དགོས་ཡ་དེ་གང་འདུག་ཟེར་ན། དེ་ཞིག་དེ་གོ་བ་ཡུལ་ལ་གསོ་ཡ་ཅིག་བབ་དགོས། དེ་ནས་དབང་ཐང་ཞེ་དྲག་མི་འདུག་དབང་སྐྱོན་ཅིག་དང་རྒན་གོག་དཀའ་ངལ་ཡོད་ཀྱི་སྦྱིན་པ་བཏང་ཡ་ཅིག་བབ་དགོས། ཁྱེད་རང་ཁྱིམ་ཚང་ལ། མཁྱེན་སོང་ཨེ། ལགས་སོ་ལགས་སོ་རྒན་ལགས། དེ་རྒན་ལགས་ཨ་ན་དེ་ང་དེ་ད་ལྟ་ཆང་ཚོང་རྒྱག་དགོས་དེ་དེ་ལོ་ཞིག་མིའི་ལག་ནས་བླངས་འཇོག་ཡིན། དེ་ལོ་ཞིག་སོང་རུ་ཕར་མཐུད་ན་ཡག་ཟ་རང་རྒན་ལགས། དེ་མུ་མཐུད་བླངས་ན་ག་ཚོད་རེད་ལ། ཨ་འདྲ་གསུང་ཤོག་ཨང་གྲངས་རྒན་ལགས་དྲུག་པ་ཡིན་ལ། 关注རེ་རེ་རྒྱབ་ན་ད་ངོ་ཆ་ཚང་གི་མུ་མཐུད་ནས་ཉར་བསྡད་ན་ག་འདུག་ངོ་། མཁྱེན་སོང་ཨེ་ལ། ལགས་སོ་ལགས་སོ། ངོ་ལ་མུ་མཐུད་ནས་ཉར་ཞུ་ཨ་ལ། ལགས་སོ་ལགས་སོ། ཁྱེད་རང་ཚོ་ཆ་ཚང་གི་关注རེ་རྒྱབ་དང་མགོ་ལ། ཁྱེད་རང་ཚོ་ཆ་ཚང་གི་关注རེ་རྒྱབ་དང་། ཁོང་ཚོ་关注རེ་རྒྱབ་དང་། ཨོ་ལོས་ཁམས་བཟང་། ཨོ་ལོས་ཁམས་བཟང་ལ། རྐུབ་བཀྱག་གཉིས་པ་ལ་ཁམས་བཟང་། ཁྱེད་རང་སླེབས་སོང་ང་གསུངས་ཤོག་ཁྱེད་རང་ཚོ་ཆ་ཚང་གི་关注རེ་རྒྱབ་དང་། མགོ་ལ་关注རེ་རྒྱབ་དང་། ད་དེ་རྐུབ་བཀྱག་གཉིས་པ་དེ་ཡང་ག་པར་ཐེབས་ཡིན་ན་ཁ་རེ་གཅིག་སྤྲོད་པས་ན་ཡང་ཀ་མི་གསུང་མི་འདུག་ཨོ་ལོས། ཁྱེད་རང་ཚོ་ཆ་ཚང་གི་关注རེ་རྒྱབ་དང་། མགོ་ལ་关注མེད་མཁན་དེ་གའི་ཆ་ཚང་གི་关注རེ་རྒྱབ་དང་། ཁོང་ཚོ་关注མེད་མཁན་དེ་གའི་ཆ་ཚང་གི་关注རེ་རྒྱབ་དང་། མགོ་ལ་关注མེད་མཁན་དེ་གའི་ཆ་ཚང་གི་བུ་བཀྲ་ཤིས་ལ་ཡ་关注རེ་རྒྱབ་དང་། ཁོང་ཚོ་关注མེད་མཁན་དེ་གའི་ཆ་ཚང་གི་关注རེ་རྒྱབ་དང་། མགོ་ལ་关注མེད་མཁན་དེ་གའི་ང་རང་ཚོ་关注རེ་རྒྱབ་དང་། ཡང་བསྐྱར་གཅིག་འཐེན་གིན་དང་། མར་འཛེགས་ནས་མར་ཕབ་གིན་དང་། བ་གང་ལ། ཁྱེད་རང་ཡང་འཛེགས་ན་ཨ་ལ་མགོ་ལ། དེ་འཐེན་ཐུབ་མ་རེད་ད། ཐེངས་གཉིས་ནས་ཡང་འཐེན་ཡ་ཡོད་མ་རེད་ད་ལ། ཁྱེད་རང་ཚོ་ཆ་ཚང་གི་关注རེ་རྒྱབ་དང་། མགོ་ལ། 关注རེ་རྒྱབ་དང་། ཨོ་ལོས་ཁམས་བཟང་། ཨོའི་རྒན་ལགས་ཁམས་བཟང་། གསུངས་ཤོག་ང་དེ་འོག་མ་བུ་མོ་ཞུ་འདི་ད་ལོ་སྐུ་ངོ་ཡང་ཡིག་ཚད་ལོན་ས་རེད་པས་ཤི་ད་རོ་ལེ་བས། ལགས་སོ་ལགས་སོ། ཨང་གྲངས་གསུངས་གནང་དང་། ཨང་གྲངས་བརྒྱད་པ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། ཁྱེད་རང་ཚོ་ཆ་ཚང་གི་关注གང་མང་མང་རྒྱབ། དེང་སང་དེ་གང་མང་གནང་རོགས་གནང་། སྐུ་ངོ་ཡང་ཡིག་ཚད་ལོན་པ་རྣམ་དག་མི་འདུག་ལུས་དང་བྱེད་དགོས་དེ། རྗེ་བཙུན་འཇམ་དཔལ་དབྱངས་གཟུངས་སྔགས་ཅིག་འདོན་ཡ་འདུག་དེ་ནས་དུས་ཚོད་བྱུང་དགོན་པའི་ནང་གསེར་ཁུང་ཅིག་བཅད་ཤོག་ཨ། མགོ། ལགས་སོ་རྒན་ལགས། གཞན་པ་ཡོད་གནང་བས་ཅི་ཆོག་གཞན་པ་མེད། ལགས་སོ་ཐུགས་རྗེ་ཆེ། རྗེ་བཙུན་འཇམ་དཔལ་དབྱངས་གཟུངས་སྔགས་འོག་མ་བསླབ་ཨ། མཁྱེན་གྱི་ཡོད་པས། རྒན་ལགས་ཤེས་ཀྱི་མེད་ལགས། རྗེ་བཙུན་འཇམ་དཔལ་དབྱངས་གཟུངས་སྔགས་དེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཏེ་ཏེ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཏེ་ཏེ། མཁྱེན་སོང་ངས་ལགས། ཨོ་ལགས་སོ་ལགས་སོ། ད་འདི་ལགས་སོ་ལགས་སོ། འདི་ཧ་གོ་ཚུལ་ཡོད་ཡོད། ཨོ་ཨོ། ཁྱེད་རང་ཚོ་ཆ་ཚང་གི་直播分享རེ་རེ་གཏོང་ཨ་ལ། མགོ། ཆ་ཚང་གི་直播分享རེ་རེ་གཏོང་ཨ་ལ། ཁོ་རང་ཚོ་ཆ་ཚང་གི་直播分享རེ་གཏོང་ཨ་ལ། ཁྱེད་རང་ཚོ་ཆ་ཚང་གི་直播分享རེ་བཏང་བྱས་བུ་བཀྲ་ཤིས་账号དེ་关注རེ་རྒྱབ་དང་། མགོ་ལ། ཁྱེད་རང་ཚོ་ཆ་ཚང་གི་账号དེ་关注རེ་རྒྱབ་དང་། མགོ་ལ། ཁོ་རང་ཚོ་ཆ་ཚང་གི་账号དེ་关注རེ་རྒྱབ་དང་། 名人点一下关注། ཁོང་ཚོ་关注རེ་རྒྱབ་གནང་དང་། མགོ་ལ། ཁྱེད་རང་ཚོ་བོད་སྐད་ཐད་གཏོང་བཟོ་མཁན་ནི་账号དེ་关注རྒྱབ་ཨ་ལ། འོག་ཏུ་སྐད་ཞིག་གི་དེ་ཧྲ་ན་བཀྲ་ཤིས་大号དེ། མགོ་ལ། མི་30000དང་ང་རང་ཚོ་ནང་མི་33000ཙམ་ཡོད། ང་ཚོ་ནང་མི་དེ་33000ཙམ་ཡོད། མགོ་ལ། འོན་ཏེ་关注རེ་རྒྱབ་ཤོག་ཨ་ལ། འོག་ཏུ་སྐད་ཞིག་གི་ཨ་ཚོའི་账号ཆད་དེ། ཁྱེད་རང་ཚོ་བོད་སྐད་ཐད་གཏོང་བཟོ་མཁན་ནི། ཨོ་ལོས་ཁམས་བཟང་། རྒན་ལགས་ཕྲུ་གུ་ཡིག་ཚད་བཏང་ཡིན་ཞེས་པའི་ཡིག་ཚད་ལས་མི་ཡིན་ཁོ་གཉིས་ཡིག་ཚད་བཏང་ཡིན་ཞེས། ཨང་གྲངས་གསུངས་ཨ་ཅག་ཨང་གྲངས་བརྒྱད་པ། བརྒྱད་པ་ལ། ལགས་སེ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། སྤུ་གུ་ཡང་ཡིག་ཚད་བཏང་མཁན་ཡོད་ཨེ། སྤུ་གུ་ཡང་ཡིག་ཚད་བཏང་མཁན་ཡོད་ན་སྤུ་གུ་ཡང་ཡིག་ཚད། ཨ་ཅག་སྤུ་གུ་བུ་རེད་པས་བུ་མོ་རེད་པས་ལགས། བུ་མོ། དེ་རླུང་དུ་ཞེ་དྲག་མི་འདུག་གོ་མགོ། མོ་རང་སློབ་གྲྭ་གང་ཡིན་ན་འོ་དེ་ཁམས་ཡོད་རེད། ཁྱོད་དེ་པར་ཆས་ནང་སེ་ད་སྒྲོལ་མ་ཟེར་མཉམ་རི་ཐོག་ཚོ་རླུང་དུ་ཅིག་སྐྱེས་འདུག་དེ་ནས་དུས་ཚོད་བྱུང་ན་དགོན་པའི་ནང་ཅ་པི་འུ་པི་ཆང་པི་ཞིག་ཉོས་གསོལ་ཀ་ཅིག་བཏང་གི་འདུག་གོ། ལགས་སོ། དེ་ཡིག་ཚད་བཏང་ན་ད་ཡག་འདུག་མགོ། རླུང་དུ་མི་འདུག་གོ། ཁྱེད་རང་ཕྲུ་གུ་ད་ལ་2026ཨ་ཅག་ཁྱེད་རང་གསུངས་ཤོག་ཁམས་བཟང་། ཁམས་བཟང་། གསུངས་དང་ཆེན་པོ། རྒན་ལགས། སྤུ་གུ་སློབ་གྲྭ་དེ་དེ་ད་ལོ་初三ཡིན་མ་རྒྱུགས་བཏང་ཡ་ཡིན་དེ་ལོང་གེ་དེ་མི་འདྲ་ཅིག་སྲིད་ནང་ད་སྐུ་མཁྱེན། ལགས་སེ་སྐུ་མཁྱེན་མ་གསུངས་ཨ་ལ། ཨ་མ་སྐུ་མཁྱེན་མ་གསུངས་ད་ཅི་ཤོག་ཨང་གྲངས་གསུངས་ད་སྐྱེ་ཡོད་མ་རེད། སྐུ་མཁྱེན་མ་གསུངས་ཨ་ལ། ཨང་གྲངས་བདུན་པ་ཡིན་ལ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། སྤུ་གུ་བུ་རེད་བུ་མོ་རེད་པས་ཅི་ཤོག་བུ་རེད་ལ། ལགས་སེ། སློབ་སྦྱོང་གང་རྣམ་དག་མི་འདུག་སེམས་ཁྲལ་རྒྱག་མི་འདུག་སྤྱོད་པ་བཙུགས་སུ་འདུག་གཞན་པའི་བྱེད་དགོས་དེ་གང་འདུག་སང་དུས་ཚོད་བྱུང་ན་ཅོག་ན་སྤུ་གུ་དེ་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་གཟུངས་སྔགས་ཅིག་བཏོན་ཡ་འདུག་དེ་ནས་དགོན་པའི་ནང་གསེར་ཁུང་ཅིག་བྱས་ན་ད་ཡིག་ཚད་ཡག་པོ་ཡོང་བ་རྣམ་དག་མི་འདུག་ཆེན་པོ། རྗེ་བཙུན་འཇམ་དཔལ་དབྱངས་ལ། རྗེ་བཙུན་འཇམ་དཔལ་དབྱངས་གཟུངས་སྔགས་མཁྱེན་སོང་ཡ་ལ། ལགས་སེ་རྗེ་བཙུན་འཇམ་དཔལ་དབྱངས། སྤུ་གུ་བསླབ་ཨ། ཉིན་རེ་རེ་ཚར་གཉིས་ཙམ་གསུམ་ཙམ་བཏོན་ཨ། རྗེ་བཙུན་འཇམ་དཔལ་དབྱངས་ཁོང་ནི་ཤེས་རབ་མཐོང་པའི་དབང་པོ་འཇམ་དཔལ་དབྱངས། མ་མཐོང་ཐམས་ཅད་སྟོན་པའི་སྨོན་ལམ་ཡོད། མ་ཤེས་ཐམས་ཅད་སློབ་པའི་སྨོན་ལམ་ཡོད། ཁོང་གི་གཟུངས་སྔགས་དེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཏེ་ཏེ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཏེ་ཏེ། མཁྱེན་སོང་ཡ་ལ། ལགས་སེ་ལགས། རྒན་གཅིག་གསུངས་ན་ད་སྐུ་མཁྱེན་ངེས་ཀྱི་མེད། ཁོང་གི་གཟུངས་སྔགས་དེ་གཟུངས་སྔགས་བཏོན་བྲིས་དང་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཏེ་ཏེ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཏེ་ཏེ། མཁྱེན་སོང་ཡ་ལ། ལགས་སེ་ལགས། དེ་རྒན་ལགས་གཅིག་ཞུ་ཡ་ཡོད་སྐུ་མཁྱེན། གསུངས་དང་སྐུ་མཁྱེན་མ་ལབ་ད་ཡ་ཙི་གསུངས་དང་གི་ཡོད་མ་རེད། དེ་རྒན་ལགས་དེ་ཅིག་དེ་སྐྱེ་དམན་ཡ་མཉམ་འུ་ཐུག་ཐུག་འདྲ་པོ་ཡོང་གི་འདི་ད་ག་འདྲ་ཡིན་འགྲོ། ད་ཅོ་བཟའ་ཚང་འུ་ཐུག་ཐུག་ལས་ལས་ཡོང་གི་རེད་ད་ལ་ངོ་ད་ཤུགས་ཆེན་པོ་བྱུང་ནི་འདི་ཁག་མེད། ཨང་གྲངས་གསུངས་དང་། ཨང་གྲངས་བརྒྱད་པ་ཅིག་ཡིན་ལ། བཟའ་ཚང་ལྷ་བྲིས་རོགས་རོགས་ཡོད་མ་རེད་ད་ལ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། ག་འདྲས་ག་འདྲས་ད་ལ་འུ་ཐུག་ཐུག་ཅིག་འདུག་ཨ་ལ་ཅིག་གསུངས་ན་ད། ད་ག་ད་གའི་གི་ཐོག་ནས་འུ་ཐུག་ཐུག་འདྲ་པོ་ཡོང་གི་ལ། ཁྱེད་རང་ཨ་ཅག་ལགས་དེ་རླུང་ལངས་པར་བརྗོད་པ་རེད་པས། ཡོད་ལ་རླུང་ལྡང་གི། དྲང་པོ་གསུངས་དང་སྐྱེ་ཡོད་མ་རེད། མེད་ན་མེད་པ་དང་ཡོད་ན་ཡོད་པ། རླུང་ལྡང་གི་ཡོད་ལ། ཡང་སེམས་མེད་རྒྱ་འདུག་ག་ལ་ངོ་ལ་མཁྱེན་སོང་ཡ་ལ། ལགས་སོ། ལམ་སང་ལམ་སང་ཨ་བྱ་ཡང་ལམ་སང་སེམས་ཤི་འགྲོ་ཡིན་དུ་རེད་ཤག་ངོ་། ལགས་སོ་ལགས། མི་དེ་ཡག་པོ་ཡོད་རེད་ད་ཕུལ་མེ་ཚེ་སྐྱེལ་ཡིན་ན་གཏིང་ནག་པོ་དེ་བྱེད་ཐུབ་མ་རེད་མི་དེ་སྤྲད་དེ་མཁྱེན་སོང་ཡ། ལགས་སོ་ལགས་ལགས། ཁ་ནས་རྒྱས་མ་བཤད་བྱ་དུས་ངན་དེ་སྡུག་ཡོད་རེད་གཏིང་ནག་པོ་ཡོད་རེད། ལགས་སོ་ལགས་ལགས། ངོ་ལ། ལགས་ཕུལ་ནི་ མེ་ཚེ་ཕུལ་ཡག་པོ་ཡོང་པ་སྣང་དག་མི་འདུག་སེམས་ཁྲལ་མ་གནང་ཅི་ཅོ་ངོ་ལ། ལགས་སོ་ལགས་ལགས་ལགས། ཨ་ཚོ་ཕུག་བུར་བ་ལས་ཚེ་བཟོད་སྒོམ་གནང་ད་ངོ་ལ། ལགས་སོ་ལགས་ལགས། སྦུག་བུ་མོ་ཡ་ཞབས་ཕྱི་ཁ་གཏད་བཅུག་མ་སྡོད་ཨ་ཅི་ཅོ་ངོ་ལ། ཨ་མས་ཨ་ཀྱེ་ས་ག་ཅེ་ཞབས་ཕྱི་བུ་མོའི་སྒང་ལ་ཁ་གཏད་བཅུག་མ་སྡོད་ང་ཚོ་སྦུག་བུ་རེད་པ། ལས་ཀྱི་ཁ་གཏད་འདུག་ཚེ་བཅག་ཐབས་མེད་ངོ་ལ། ཁོ་ཚོ་སྦུག་བུ་མོ་ཟེར་དེ་སེམས་འདི་དེ་ཅེ་ཞབས་ཞུ་བོ་ཡོད་རེད། ག་ཚོད་ང་ཚོ་མི་ལས་མ་སོང་ལས་བུ་ཚོ་དོག་ཞུ་བོ་ཡོད་རེད་མཚམས་གཅིག་གོ་དུས་ངོ་ལ། ཁྱེད་རང་ཚོ་ཆ་ཚང་གི་直播分享རེ་རེ་རྒྱབ་དང་ངོ་ལ། 直播分享རེ་རྒྱབ་དང་ཁོ་ན་ཚོ་直播分享རེ་རྒྱབ་དང་ངོ་ལ། 关注མེད་མཁན་དེ་གས་ང་ཚོ་关注རེ་བྱེད་ག་ཅེ་ལེ་ལེ་སྐད་ཅིག་པ་ངོ་ལ། ཁྱེད་རང་ཚོ་关注མེད་མཁན་དེ་གས་ང་ལ་ཡ་关注རེ་གནང་དང་ངོ་ལ། ག་གེ་ཡོད་མ་རེད་ཤིང་དངོས་གནས་བཤད་ན་关注རེ་རྒྱབ་ལེ་ལེ་གེ་ཡོད་མ་རེད། རེད་མ་རེད་ཁོ་ན་ཚོ། 关注རེ་རྒྱག་ག་ཅེ་ལེ་ལེ་གེ་ཡོད་མ་ཡིན་ནའི་ཁོ་ན་ཚོ་关注གནང་ཡ་ལ་དཀའ་ལས་སྐོར་རྒྱབ་ཀྱི་འདུག་ཁྱེད་རང་ཚོ་ཆ་ཚང་གི་直播分享རེ་རྒྱབ་ཤོག་ཨ་ལ་ངོ་ལ། 直播分享རེ་རྒྱབ་དང་ཁོ་ན་ཚོ་直播分享རེ་རྒྱབ་དང་། ཁྱེད་རང་ཚོ་བོད་སྐད་ཐད་གཏོང་བཟོ་མཁན་ནི་ཀྲང་ཧོ་འདི་关注རྒྱབ་ཨ་ལ་ལོས་ཁམས་བཟང་། ཨོ་ཁམས་བཟང་རྒན་ལགས་ངས་གཉིས་བཤད་ཡ་ཡོད། གསུངས་དང་། དང་པོ་དེ་རྒན་ལགས་པཱ་ལགས་ད་ལྟ་ལོ་76ས་རེད་དེ་སྨན་ཁང་ནང་ལུས་ནས་ད་ཡུན་རིང་པོ་རེད་སོང་ད། ཁ་ཚ་ཁུ་སོ་བརྡབས་པ་རེད་ཟེར་ད་དེའི་སྐེད་པ་དེ་གཤག་གཤག་འདུག་ཟེར་དེ་གཤག་བཅོས་བྱས་དེ་འདྲ་བྱས་ཟེར་ད་དེ་སྡུག་པོ་བྱུང་སོང་བས་ཡང་ག་རེ་བྱས་ན་དྲག་ནོ་ན། ཨང་གྲངས་གསུངས་ཤོག་ཨང་གྲངས་8པ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། པཱ་ལགས་ག་འདྲས་བྱེད་ཀྱི་ས་ཆ། པཱ་ལགས་ད་ན་ཚ་ཞེ་པོ་འདུག་ད་ན་ནི་ལོ་3ས་རེད་ད། ད་ལྟ་ངེད་ཀྱི་ཅོག་གི་མི་ཅོག་གི་ཨ་ཕ་རེད་པཱ་ལགས་རེད་དེ་ཡིན་དུས་ད་ན་ཚ་ཞེ་པོ་འདུག་ཟེར་གི་དེ། འདམ་ཅོག་རེད། ངན་ཐང་འདམ་ཅོག་མ་རེད། ངན་ཐང་ན་ནི་ཡུན་རིང་པོ་ཞིག་སོང་ད་ལྟ་གཟུགས་པོ་རང་སོ་སོ་མ་ལྕོགས་པ་ཞིག་བརྡབས་སོང་། དེ་ཅི་ཅི་པཱ་ལགས་འདི་ལ་ཡ་དབང་ཐང་ཞེ་དྲག་མི་འདུག་དབང་སྐྱོན་ཅི་དང་རྒྱན་གོག་དཀའ་ངལ་སྐྱོན་ཇིམ་ཅིག་བཏང་འདུག་བར་ཆད་ཤུགས་ཆེན་འདུག་པཱ་ལགས་མིང་གི་དགོན་པའི་ནང་བར་ཆད་ན་ཟེར་ཅིག་ལོག་ཡ་འདུག་ཨ་ཅག་ད་ལོ་སྲོག་རྩ་བརྟན་པོ་མི་འདུག་གོ་ངོ་། ཨོ་ལགས་སེ་ལགས་སེ་ཡོ་གི་ལགས། པཱ་ལགས་འཁྲིས་ལ་ཡོད་ན་མཉམ་ཡག་ཙམ་བྱེད་ཨ་ལ་སྲོག་རྩ་བརྟན་པོ་མི་འདུག་ལགས་སོ་ལགས་སོ་གི་ལགས་ཡོ་ཡོ་གི་ལགས་ཡོ། སྦྱིན་པ་ཡོད་པས་གསུངས་དང་། དེ་ནས་ད་ལྟ་ང་ཚོ་ཁྱིམ་ཚང་ལ་སྐྱིད་པོ་ག་འདྲ་བྱུང་ན། ཨང་གྲངས་གསུངས་ཤོག་ཨང་གྲངས་7པ་ཡིན། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། ཁྱེད་རང་ཚོའི་ཁྱིམ་ཚང་2026ཁྱིམ་ཚང་རླུང་དུ་ཡག་འདུག་ལུས་དེ་བདེ་པོ་འདུག་བར་ཆད་མང་པོ་འདུག་ཁྱིམ་ཚང་མིང་གི་གོམ་པའི་ནང་བར་ཆད་ན་ཚ་ལོག་ཡ་རྒྱག་འདུག་དཔལ་འབྱོར་དེ་དྲིན་ཆེན་རེད་ཤག་ཕྱག་ལས་དྲིན་ཆེན་རེད་ཤག་བརྩེ་དུང་ཡག་འདུག་ཚོང་ལས་རྒྱབ་ན་ཡག་ཞབས་འདུག་ཁ་ཕྱོགས་ནུབ་དང་བྱང་འདུག་ལུས་ཐོག་ནས་བྱེད་པ་དེ་ཁྱིམ་ཚང་ལ་ཡ་བར་ཆད་ན་ཚ་ཅིག་ལོག་ཡ་འདུག་དེ་ནས་དུས་ཚོད་བྱུང་ན་གོམ་པའི་ནང་སང་ཀ་སང་སུ་ཅིག་བབས་ཡོང་གི་ཨ་ཅག་ལགས་སོ་ལགས་སོ་ལགས་སོ་རྒན་ལགས་བཀའ་དྲིན། ལུས་དེ་བདེ་པོ་རང་འདི་ག་ས། སྲོག་རྩ་དེ་ཡག་པོ་རང་མི་འདུག་གོ་ད་ལ་ཁྱེད་རང་གཉིས་ཀ་ཅག་ག་ཚོད་བྱེད་ཨ་ཡག་ཚོད་བྱེད་ཨ། ལགས་སོ་ལགས་སོ། ངོ་སྙིང་རྗེ་རྒན་གོ་ཁྱེད་རང་ཚོ་ཆ་ཚང་གི་直播分享རེ་གཏོང་ཨ་ལ་ལོས་ཁམས་བཟང་། 哎，说嘛说。 我看看我俩五一之前能不能那啥。 五一之前你天天在这边问，天天在这边问，你啊，一点耐心都没有，就这样天天看你。比方说人家看到你这边，我天天你在算命的话，那不好嘛，是吧？我就说实话。 哦哦。 然后呢，五一之前怎么说什么了？ 就是看看五一之前我俩能不能好呗。 说个号码。 五。 一二三四五。五一之前是好是不可能好的，但是五一之后，6月份，我感觉6月份肯定会好起来的。你们现在走了一个多月吧？ 快一个半月了。 一个多月了，反正一个多月走了。6月份，6月份你们俩肯定走起来。他说了，你搬出去说了没有？ 没说啊。 肯定会不会说的。哎呀，他妹妹来了没有？ 没有，晚上呢。 晚上来了是吧？ 晚上得9点多能到吧？ 他妹妹是吧？ 对，下了班晚上才能来。 但没事啊，没事，你们两个是好是肯定好的，你放心。他妹妹来的话，今晚上还是明晚上，但是你约一下，吃个饭，然后聊一下。 我今天晚上我肯定不能约，因为人家俩来了，人家得先一块儿，我估计我跟着也不方便，我也不去，我也没打算去。 对。 明天后天他妹妹走，明天晚上就是人家来了，我肯定得请人吃个饭，毕竟人家是因为我叫人家来才来的。 对对对，这个有道理，对。就这样，反正请一下，吃个饭，然后你们三个聊一下。哎，我有些时候就这样，你们反正聊天你会知道嘛，是吧？我就不用教你了。 哎呀，我感觉他挺拒绝聊感情的事儿，所以我也不会太多吧，聊，就是主动说这些，但是 不是拒绝，聊一下生活方面的，然后他印象，反正他心里面是有你的，他顶嘴而已，但是心里面有你，但是印象知道没有？印象是啊，比方说感情方面的话，哎呀，哎呀，他比方说是怎么了？哎呀，这几天有点那个困啊，这几天有点那个叫，他先看一下他能不能，比方说他现在有能不能关心你方面，是不是？他上次说你说背痛啊，让他敲背啊，就这样说了嘛，你说。 昨天晚上我找他贴膏药，他都睡着了。然后他回来之前我都睡着了，然后后来我醒了，我说让他给我贴个膏药，去他那屋，他都睡了，他也起来还是给我贴了。 对呀。对呀，就是他心里面有你啊，主要是没你的话，他会在乎你吗？是吧？ 对，然后他把灯开了，怕我看不着，然后给我贴完之后，那个我说关了吧，我说你睡吧，他就等我回了我那屋才把灯关了的。 对呀。 你说他大概的，反正到基本上到6月份怎么着也好了，是吧？ 6月份左右肯定会好的，你放心，他心里面是有你的。如果没有你的话，你 我是怕拉的时间太长了，反倒就没有感情了。 你们两个经常在住在一起，经常在聊在一起，没有感情是有可能吗？你说呢？有可能吗？ 反正现在这样，我感觉就是啥呢？顶多不一样 的。你的意思是，我知道，肯定现在好，现在一起住好起来了，然后你想一起住，就这样想的，我懂你的意思。但是人家不可能，以前是你们两个感情是很好的，然后吵架，人家心里面怎么想的，你不知道。你们， 对对对。 对呀。 行，你刚才看牌的话，就是怎么到6月份都好了，是吧？ 对，6月份的话肯定会好的，你放心。有些时候吃个饭，有些时候有空经常在陪他嘛，吃个饭，聊天而已。ཁྱེད་རང་ཧུ་ཡིན་ཞེ་ན་དེ་གི་གསུང་ཨ་ཅག། ཨོ། སེམས་ཚོས་དེ་འདྲ་ཅིག་བཟོས་ཡས་པས་དེ་གང་རམ་བས་མི་ཡས་མི་ཤི་ད་རེད། ཨ་འདྲ་སོང་ཤོག། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ག་པར་ཅིག་འཛུལ་ཡ་རྩིས་ཡོད་པས་ཨ་ཅག་རང་། ཨོ། རྩི་ཐང་ལ། རྩི་ཐང་ལས། ཨོ་ཨོ། རྩི་ཐང་ཁང་པ་ནུབ་དང་ལྷོ་ངོས་ཕྱོགས་དུ་བ་བཙུགས་ན་ཡག་འདུག་ཁང་པ་རག་པ་ངོ་ཁེ་སོང་ཨེ། ཁང་པ་རག་པ་སེམས་ཁྲལ་མི་འདུག་ད་ལོ་2026་དེ་ཨ་ཅག་ན་བྱེད་དགོས་ཡ་དེ་གང་འདུག་ཟེར་ན། དབང་ཐང་ཞེ་དྲག་མི་འདུག་སྦྱིན་པ་ཅིག་བཏང་འདུག་ཚོང་སྣང་དག་མི་འདུག་ཡག་པོ་ཡོང་པ་ངོ་། སོ་སྤྱོད་གོ་ཡིན་པས་མི་གཞན་པ་མཉམ་དུ་ཡིན་པས། སྤྱོད་གོ་ཡིན། མི་སྤྱོད་གོ་ཡིན་ཨེ། ཨོ་ཨོ་སྤྱོད་གོ་ཡིན། དེ་ཡག་ཤོས་རེད་དོན་དུ་ལས་ངོ་ལ་ཡག་པོ་ཡོང་པ་སྣང་དག་མི་འདུག་ངོ་ཨ་ཅག་ལགས་སེ། ཐུགས་རྗེ་ཆེ། གྲབས་ཅི་ལམ་དེ་ཚོ་བྱུང་གྲབས་ཅི་ལམ་གྱི་སྲོལ་ཡག་པོ་ཡོད་རེད་ངོ་ལ་ཚོང་ལ། ལགས་སེ། ཐུགས་རྗེ་ཆེ། ཐོག་ཅི་མ་ལོ་ཨ་ཅག་ཐོག་ཅི་མ་ལོ་ཨ་ཀྱེ་ཡ་མར་ཐོག་ཅི་མ་ལོ་ཨ་ལ། ཁྱེད་རང་ཚོ་ཕན་ཐོགས་བྱུང་སོང་ཐོག་ཅི་ལོ་ཨ་ལས་ཕན་ཐོགས་བྱུང་མེད་པ་བ་ང་ལ། ཁྱེད་རང་ཚོ་ཆ་ཚང་ག་直播分享རེ་བཏང་ཁོང་ཚོ་关注རེ་རེ་རྒྱག་ག་ཅི་དང་ངོ་ལ། 关注རེ་རེ་རྒྱབ་གནང་དང་ངོ་ལ། ཆ་ཚང་གི་བུ་བཀྲ་ཤིས་ལ་ཡ་关注རེ་རྒྱབ་དང་ངོ་ཁོང་ཚོ། 直播དེ་分享རེ་བཏང་མི་རེ་རེ་གི་关注རེ་རྒྱབ་དང་ངོ་ཁོང་ཚོ། ཆ་ཚང་གི་关注རེ་རྒྱབ་དང་ཁོང་ཚོ་ངོ་ལ། ང་ཚོ་ཀྲང་ཧོ་དེ་关注རེ་རྒྱབ་དང་ཁོ་ན་ཚོ་ཆ་ཚང་གི་关注རེ་རྒྱབ་དང་ཁོ་ན་ཚོ་关注མེད་མཁན་དེ་གི་ཆ་ཚང་གི་关注རེ་རྒྱབ་དང་ངོ་ལ། ཆ་ཚང་གི་关注རེ་རྒྱབ་ན་ཨ་ལ་关注མེད་མཁན་དེ་གི་ཆ་ཚང་གི་关注རེ་རྒྱབ་ཤིག་དང་ཁོང་ཚོ། 关注མེད་མཁན་དེ་གི་ཆ་ཚང་གི་关注རེ་རྒྱབ་དང་直播དེ་分享རེ་བཏང་关注རེ་རྒྱབ་གནང་དང་ཐུགས་རྗེ། 关注མེད་མཁན་དེ་གི་ང་ན་ཚོ་ཆ་ཚང་གི་关注རེ་རྒྱབ་གནང་དང་ངོ་ལ། 关注མེད་མཁན་དེ་གི་关注རེ་རྒྱབ་ན་ཨ་ལ་བཀའ་དྲིན་ཆེ། ཆ་ཚང་གི་关注རེ་རྒྱབ་གནང་དང་ཁོ་ན་ཚོ། ཨོ་ལོ་ཁམས་བཟང་། ཨོ་ཁེ་ལ། ལོ་ལོ། ང་ལ་སྐད་ཆ་གཉིས་སུ་དྲིས་ལ་ཨོ། གསུངས་དང་ལ། ང་དུས་རྒྱུན་མོ་ཊ་ཆེ་པོ་ཞིག་ཉོ་ཡང་ད་ལོ་ངས་བཙོང་ངས་ཡང་ང་ད་ལོ་མོ་ཊ་ཉོ་ན་ཡག་འདུག་མ་ཉོ་ན་ཡག་འདུག་ལགས་སེ་ལགས་སེ། ཨང་གྲངས་གསུངས་དང་ལ། ཨང་གྲངས་བདུན་པ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། ཨ་ལས་ཅོ་མོ་ཊ་མ་ཉོན་ག་འདུག་ག་ལ་ངོ་ལ། མོ་ཊ་མ་ཉོན་ག་འདུག་གཅིག་གསུངས་དང་ལ། གཅིག་དེ་ང་མང་པོ་ཞིག་ད་ལྟ་ཁྲ་འཛིན་ལ་ལོག་ལོག་མེད་ནི་ཞི་ནི་ང་ནོ་མེད་སྣུམ་ལ་ཚིག་སོང་ངོ་། ག་རེ་སྣུམ་ལ་ཚིག་སོང་། སྣུམ་ནག་ལ་ཚིག་སོང་ངོ་། འོ་རང་འདི་ཚད་ངོ་ཡ་སྣུམ་ནག་ལ། ག་རེ་ཚིག་སོང་ང་ལག་པས། ངོ་ཚིག་སོང་ངོ་། དཔེ་གསར་རེད། ཨང་གྲངས་གསུངས་དང་། དེ་ཨང་གྲངས་ལྔ་པ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། སྨན་ཁང་ཡོད་པས། སྨན་ཁང་ལ་ལོག་ཆོག་དང་ཉི་མ་བཞི་གསུམ་གསུམ་བཞི་ཞིག་འགྲོ། སྣུམ་བཏགས་ཚད་ཐོར་ཀྱོག་རེད་པས་ག་འདྲ་རེད་པས་དོང་ག་ལ། ཨོ་དོང་སྣུམ་ག་ཐོར་ཀྱོག་རེད། དེ་ནས་སྨན་ཁང་གི་བཟོ་ཅོག་དང་། འདི་ཅི་ཡོད་རེད་ཅོ། སྨན་ཁང་གི་སོ་སོའི་འདུ་བ་ནས་ཤ་བཀོག་བྱས་དོང་ལ་བྱ་ཡ་ཅོག་རེད་འདི་བྱས་སོང་བས། དེ་བྱས་སོང་ཟེར་ན་ད་ང་ངི་རི་ན་ཡིན་ཐ་འདི་རེད་ས་འཁྱག་པོ་ཞེ་ན་འདུག་དེ་ད་ལྟ་ང་ཨ་ཅག་གི་ཨ་མའི་ནང་ལ་བོར་ཤག་དེ་ང་བློ་བདེ་བོ་འདྲ་ཞིག་མི་འདུག་དེ་བཅུག་བྱས་ན་ག་ན། སྨན་ཁང་རྒྱུག་དང་ངོ་ཅོ། ངོ་། སྨན་ཁང་རྒྱུག་ཨ། སྨན་ཁང་ཡག་ཤོས་བྱུང་ན་རྒྱ་ནག་མ་ཅིག་རྒྱུག་ཨ་ལ་ཁྱེད་རང་འདི་ཡོད་རེད་ལྟོས་ཨ་ཅོ་རང་ཉལ་ཨ། སྨན་ཁང་ནས་རྒྱ་ནག་མ་སྨན་ཁང་རྒྱུག་དང་ཁྱེད་རང་དོང་གི་སིལ་སྐྱོ་ཅིག་འདུག་ཨ་འདི་མ་བཀོག་འདི་ནས་ཤ་ཚུར་བཀོག་དེ་ནས་དེ་བྱེད་གི་རེད་ཁྱེད་སོང་ཡ་ཧྲག་ཧྲུག་བྱས་ཡོད་རེད་ངོ་། འོ་དེ་ཧྲུག་ཧྲུག་བྱས་ཚར་རེད་བྱས་ཚར་ཆོག་ཚུར་ལོག་དོ་ད་ད་ལྟ་ངི་རི་ས་འཁྱག་པོ་རེད་ད་ལྟ། ཡང་འཕྲོ་བརླག་ཕྱིན་འགྲོ་མི་སོང་ཆུང་སྐྲག་ཉེན་རེད། འཕྲོ་བརླག་འགྲོ་མི་འདུག་སྣང་དག་མི་འདུག་ཡོ་ཡོ་ད་ལྟ་འཕྲོ་བརླག་འགྲོ་མི་འདུག་ཕྱི་ལ་ཞེ་དྲག་མ་འགྲོ་ཨ་ངོ་། ལགས་སེ་ལགས་སེ་ལགས་སེ། ཁ་རས་རྒྱབ་དུས་ཕྱི་ལ་ཞེ་དྲག་མ་འགྲོ་འཕྲོ་བརླག་འགྲོ་མི་འདུག་སྣང་དག་མི་འདུག་ཧྲག་ཧྲུག་དེ་སྤྲད་ཚར་བྱས་ཡོད་ན་དྲག་པ་རེད་དོང་ངོ་། ད་མ་རྒྱབ་ཅིག་ངོ་གཙོ་གཙོ་མ་རྒྱབ་ཅིག་ཕྱི་ལ་ཡ་ཞེ་དྲག་མ་འགྲོ་ཧྲག་ཧྲུག་འོ་དུ་བྱས་ཡོད་རེད་གཞན་པའི་ཐབས་ཤེས་ཡོད་མ་རེད་དོང་ཚིག་སྐྱོ་ལ་ངོ་སོ་སོའི་ལུས་པོའི་སྒང་ནས་ཤ་བཀོག་དེ་བྱ་ཡོད་རེད་དེ་མིན་ཐབས་ཤེས་ཡོད་མ་རེད་དེ་ཚིག་སྐྱོ་ལ་ཐབས་ཤེས་གཞན་པ་མེད་པ་ལ་བ་གང་ལ། ཐབས་ཤེས་གཞན་པ་ག་གེ་ཡོད་མ་རེད་ད། ཡང་དུ་བ་ངས་ཁྱེད་རང་ལ་ཐབས་ཤེས་མ་བཏང་ད་དེ་འདྲ་མ་རེད་ད་ལ། ད་ལེའུ་མ་གཡུག་ད་ལེའུ་མ་གཡུག་ཁོ་ན་ཚོ། ལེའུ་མ་གཡུག་ཨ་ལ། ད་不要上ལེའུ་ཁོ་ན་ཚོ་ད་ཐོ་ཆེ། ད་ལེའུ་མ་གཡུག་རོགས་གནང་། ཆ་ཚང་གི་关注རེ་རྒྱབ། ཐད་གཏོང་ན་མི་200ལྷག་འདུག་ཆ་ཚང་གི་关注རེ་རྒྱབ། 账号འདི། ཁྱེད་རང་ཚོ་བོད་སྐད་ཐད་གཏོང་སུ་ཉན་ན་账号འདི་关注རེ་རྒྱབ་ད་མགོ་ལ། ཁྱེད་རང་ཚོ་བོད་སྐད་ཐད་གཏོང་སུ་ཉན་ན་账号འདི་关注རེ་རྒྱབ་ད། ཨ་ཅག་ཅོ་ཅོ་ལིང་གེ་ཆ་ཚང་གི། ཁྱེད་རང་ཚོ་བོད་སྐད་ཐད་གཏོང་སུ་ཉན་ན་账号འདི་关注རྒྱབ་ད་ཁོ་ན་ཚོ། ཨ་ཚོ་བོད་སྐད་ཐད་གཏོང་སུ་ཉན་ཡོད་དེ་账号འདི་关注རྒྱབ་ད། ཐོ་ཆེ་ད་ང་ཤ་བོ་ཅིག་ཡིན་ལེའུ་མ་གཡུག་ཨ་ལ། ཁྱེད་རང་ཚོ་བོད་སྐད་ཐད་གཏོང་སུ་ཉན་ན་账号འདི་关注རྒྱབ་ཨ། ཆ་ཚང་གི་ཐོ་ཆེ་ད་ང་ཤ་བོ་ཅིག་ཡིན་ལེའུ་མ་གཡུག་ཨ།